ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་བསྐྱར་དུ་མཇལ་བ་འདི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་ལྟ་ངས་ད་རིང་ཅིག་དམིགས་བསལ་གྱི་ག་རེ་སྟོན་དགོས་བསམ་སོང་ལབ་ན། ཐང་ག་ཐང་ག་དེ་འདྲ་ཡག་པོ་ཡོད་རེད་ཡ། ཨོ་རི་ཇི་ནལ་ལག་པ་རང་གིས་བྲིས་རྒྱུ། དེ་འདྲ་པར་རྒྱག་རྒྱུ་དེ་འདྲ་མ་རེད་ད། འོ་དེ་འདྲ་ཞིག་སྟོན་དགོས་བསམ་སོང་། དེ་ཤོ། ཧོབ་ཅིག་འགྲོ་ཨུ་རྒྱན་ཧ་གོ་མ་རེད་ད། དེ་ཞིང་ཁ་ཆུང་ཆུང་ཅིག་བཏབ་ཤིག་པད་ཚལ་ཞིམ་མདོག་ནི་སྐྱེས་འདུག་ད། པད་ཚལ་ལ་མེ་ཏོག་འདི་ད་ནས་ར། ད་ནས་བཏབ་ཤིག་ད་ནས་བཏབ་ཤིག་ཤོ། ཨ་མ། ཆེན་པོ་ཞེ་པོ་ཅིག་བྲིས་བསྡད་འདུག་ད་ཨོ་རྒྱན་གྱིས། ཆེན་པོ་ཞིག་བྲིས་བསྡད་འདུག་ད། ད་དེ་ཡོད་ད་ཁྱེད་དྲུག་ཡོད་ད། ཁ་ཡ་སྤྱན་རས་གཟིགས་ཟེར་རེད། སྤྱན་རས་གཟིགས་ཕྱག་སྟོང་ཅན་ནོ། འོ་འདི། ཨ་མ། འདི་ད་འོ་ན་འོ་ན། ཕྱག་སྟོང་ཅན་ནོ་འདི་ད། སངས་རྒྱས་བཅོམ་ལྡན་འདས་བྱས། སངས་རྒྱས་འོད་དཔག་མེད་བྱས། དེ་ལ་ཡང་འཇིག་རྟེན་མགོན་པོ་བྱས། རྗེ་བཙུན་འཇམ་དཔལ་དབྱངས། ད་འདི་ག་ཚོད་འགོར་གི་རེད། ད་འདི་ཕལ་ཆེར་ཟླ་བ་གསུམ་ལྟ་བུ་རེད་ད། ཟླ་བ་གསུམ་ད་ཚེ་ཞོག་ད། ཟླ་བ་གསུམ་ཚེ་ཞོག་དཀའ་ལས་ཞུ་དོ། ད་ལྟ་ལས་ཀ་མང་པོ་ཚར་རྒྱུ་རེད། ད་ལྟ་གཞི་ནས་རེད། ད་ལྟ་གཞི་ནས་འགོ་བཙུགས་ཚར་ཟེར་རེད། ད་རྗེས་སུ་སྤྲད་མ། ཨ་མ་མིག་འཕྲོ་བརླག་འགྲོ་ས་རེད་དེ། ཨོ་ཁྱོད་ཀྱི་ལས་ཀ་དེ་དཔེ་ཞིབ་ཞིབ་ཡོང་ད། དེ་ད་དགོན་པ་གི་ཐང་ག་ཆེན་པོ་ཅིག་ཡོད། འོ་འདི་ཡིན་ཟེར་ད། འོ་དེ་འདྲའི་ས་ཞིག་ཅིག་ཡིན་ས་རེད། ཁ་ཤས་ན་དེ་ལ་གོས་ཆེན་བཏང་གི་ར། གོས་ཆེན་བཏང་དཔེ་འཆམ་ཆེ་འོ་འདི་ལ་ཡོད་ཆེན་པོ་ཆེ་གི་ར་ནི། ཡོད་ཆེན་པོ་དེ་གི། སྤྱན་རས་གཟིགས་ཕྱག་སྟོང་ཅན། ཨོ། འདི། ད་དེ་བ་ཐུན་ཆ་ཡ། ད་དེ་ད་ལྟ་གོས་ཆེན་བཏང་རྒྱུ་རེད། ཨོ་གོས་ཆེན་བཏང་རྒྱུ་ད་རི་མོ་བཀོད་ཚར། འདི་སྤྱན་རས་གཟིགས་ར་འདི་པས། ཨོ་སྤྱན་རས་གཟིགས་རེད། རིགས་གསུམ་མགོན་པོ། སྐུ་གསུམ་འདུག་ཨ། སྤྱན་རས་གཟིགས་འཇམ་དཔལ་དབྱངས་ཕྱག་ན་རྡོ་རྗེ་རིགས་གསུམ་མགོན་པོ། དཔལ་ལྡན་ལྷ་མོ། ར། དཔལ་ལྡན་ལྷ་མོ་རེད། ཕྱག་ན་རྡོ་རྗེ། ཨ་ཉག་སི་དཔལ་ལྡན་ལྷ་མོ་ཡིན་བསམ་གྱི་ཡོད་ང་ནི་འདི། ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ། ཕ་ཆོས་དེ་རྗེ་བཙུན་འཇམ་དཔལ་དབྱངས། འདི་རྗེ་བཙུན་སྒྲོལ་མ་བྱས། སྒྲོལ་ལྗང་། ལག་པ་རང་གིས་བྲིས་ཡོད་ད་དེ། དེང་སང་མི་དེ་ཚོ་པར་རྒྱག་རྒྱུ་རང་དགའ་བོ་བྱེད་དོ། ཤོར་ཀཊ་ཤོར་ཀཊ་དེ་འདྲས། དེ་ཚོ་རང་དེ་ཅིག་དགོན་པ་ནང་ལ་མཆོད་ཁང་ནང་བཞག་ནས་དེ་སེམས་པ་ཡི་སྐྱིད་པོ་ཡོང་སར་ལག་པ་བྲིས་གི་དེ་ཚོ། ཨ་འདྲ་ཡི་མ་རེད། ཨོ། ཞེ་དྲག་པོ་འདྲ་ཡི་མ་རེད། དེ་རྗེ་བཙུན་སྒྲོལ་མ་ར། ཨོ་རྗེ་བཙུན་སྒྲོལ་དཀར། ཨོ་དེ་སྒྲོལ་མ་རེད། སྒྲོལ་མ་དཀར་པོ་ཡོད་ཨ། དེ་ག་རེད། ཨ་ཅོ་ཚེ་དཔག་མེད། ཨ་ལས། ང་ཚོ་ཚེ་དཔག་མེད་ན་ད་ཚེ་ལྷ་རྣམ་གསུམ་ལ་ལྷ་ཅིག་རེད། ཚེ་དཔག་མེད། ཨ་ལས། འདི་ག་རེད། འདི་དཀར་པོ་འདི། དཀར་པོ་ག་ཡིན། འདི་སྒྲོལ་མ་ཡིན་ཟེར་རེད། ཨོ་འདི་སྒྲོལ་དཀར་རེད། ཨ་ལས། ཨོ་སོ་ཤེས་འདི་སྒྲོལ་དཀར། ལྷ་ངོ་ཤེས་ངོ་མ་དང་ནི། སྡོམ་བརྩོན་དམ་པ་བྱས། དེ་ཚོ་ཆ་ཞེ་དགུ་གཉིས་ཡོད་ཤག་དེ་ཚོ་ཆ་དེ། ཨ་ལས་འདི་འདི་འདི། ཨོ་འདི་སྡོམ་བརྩོན་དམ་པ། སྡོམ་བརྩོན་དམ་པ། སྡོམ་བརྩོན་དམ་པ་ལ་ཡང་ད་དེ་ལ་ནི། ད་ད་ད། འོ་ན་འོ་ར་ཧོ་བྲིས་ནི་བྱས་ན་ཡག་པོ་དེ་དེ་ད་ག་བྲིས་འོ་བསམ་དེ་ད། ད་དེ་ལ་ཡང་ང་ཚོ་ཁ་སང་དེ་གོང་དཀར་བྱིན་པ། གོང་དཀར། ནོར་ལྷ་རེད་ནོར་ལྷ། ནོར་ལྷ་ཨ་ལས། ཨོ་ད་དེ་ད་ལྟ་བརྐོས་བཞག་རེད། ཨ་ལས་ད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 ེ་ག་ལེ་ག་ལག་པ་འཆང་ཡོད་པས། དེ་ཚ་ན་མ་ཞིག་ཡོད་མ་ར། ཨོ་མ་ད་དེ་ག་རེད། འོ་འདི་ལས། དེ་ཨེ་མར་ཇེན་སི་བཞག་ར། དེ་ད་འདི། ད་འདི་བྲེས་ཀྱི་ས་ཆ་དེ་ཚོ་དེ་བཞག་འདུག་ད། ཨོ་ཏོ་རོ། ཨོ་ཏོ་ད་ད་ད་བི་ཛི་རེད་ཤག་ངས་ཨོ་ཏོ་ངས་ནས་སྤྲད་བཞག་ན་ཡང་། ལའིན་ཝའིས་ཡོད་ར་ཡ། འོ་འདི་ཨ་མ་ད་ཟླ་བ་གསུམ་སྟབས་དེ་ད་ག་རང་ལ་ག་རེ་རེད་ཤག་དང་པོ། ཟླ་བ་གསུམ་རྗེས་ལ་ཕ་གི་རྒྱབ་དེ་བྲིས་ར་ཡ། ལོ་གཅིག་ད་ག་རང་བཟོ་ཡ་རེད་ཤག་འོ་འདི་ལས། ཨ་མ། ཚང་མ་དེ་བཏང་ནི་རེད། ད་ཨུ་རྒྱན་ག་ཅི། ཨུ་རྒྱན་ག་ཅི། ཕེག་ཊི་རི་ལ་བ་ར་དེ་ལ། ཝོག་ཤོབ། ཝོག་ཤོབ་ལ་ནི་ཨོ་ཕིས་ཨོ་ཕིས་ལ་ནི་ཨ། ཨོ་ཕིས་ལ་ནི་ཝོག་ཤོབ་ལ་ནི། ག་ལ་ནི་འགྲིག་བ་ད་འདི། ག་ལ་འགྲིག་ད། དེ་ད་ལག་ཆ། ལག་ཆ་དེ་ཚོ། རྐུབ་བཀྱག་འདྲ་བོ་ཅིག་ལ་བསྡད་ཤིག་གི། འདི་ལས་སི་ལིན་ཌར་ཆེ་ར་སི་ལིན་ཌར་ལིག་ད་དེ་ལ། ཨ་ལེ་ཨ་ལེ་ཡས་འགྲོ་ན་སི་ལིན་ཌར་བྱས་ར་ཡ། རྐུབ་བཀྱག་འདི་གོ་འདུག་གི་རྐང་པའི་སྣེ་མེད་ཅོ་ཨེ་འདྲ་ཨེ་འདྲ་ཡས་ཆེས་ཆེས་བཏང་ཡ་མར་ཆུང་ཆུང་བཏང་བྱས་ཅོ། འོ་འདི་ཡག་ད། ཨོ། འོ་འདི་ལ་ཡ། ཇུ་གར་ཟེར་རྒྱ་གར་གྱི་ཇུ་གར། བལ་ཏིང་དང་སི་ལིན་ཌར། ཚོ་ད། དཀོན་མཆོག་གསུམ། ད་མི་དཀོན་པོ་རེད་ད་ལྷ་བྲིས་བྲིས་ཡིན། འཛམ་གླིང་ནང་ད་མི་ཉུང་ཉུང་མི་སྦྱང་མཁན་མི་འདུག་ཨ་པར་གན་དེ་དེ་རེད་ནི། སྦྱང་མཁན་དཀོན་པོ་རེད། དེང་སང་ང་ལ་ང་ཚོ་ལས་ཀ་དཔེ་ཞིབ་ཞིབ་རེད་བ། དེ་ཚུགས་པོ་ཞུ་དགོས་རེད་བ། དེ་ཚུགས་པོ་མེད་ན་ད་ལས་ཀ་ཚར་ཡོད་མ་རེད། དེ་བྱས་ནས། དེ་ཚུགས་པོ། ལས་ཀ་བྱེད་ཐུབ་མེད་ད་དེ་ཚོ། ཨ་ནི་ཐང་ག་འགྲོ་དང་དེ་ཚོ་ལག་པས་བྲིས་བཞག་རྒྱུ་དེ་འདྲ་ཡོད་ར། ཨོ་རི་ཇི་ནལ་དེ་དགོས་ཡོད་ན་ཨ་ནི་དེ་ངེད་ཀྱི་བར་ལ་ཡོད་ཕོན་ནམ་བར་ཅིག་བྲིས་བཞག་ར། ཕོན་ནམ་བར་དེ་ལ་ཀོན་ཊེག་བཞག་ད་ར། འོ་ནི་ཁོང་ཚོ་ལ་ཨོ་ཌར་སྔོན་ལ་སྤྲད་དགོས་འདུག་ཨ་ནི་ཡག་པོ་དཔེ་བྲིས་འདུག་ར། ད་ལྟ་པར་རྒྱག་རྒྱུ་ལས་དེ་ད་ག་བ་གུ་ས་རག་འགྲོ་གི་འདུག་ཨ་ཡ། ལག་པས་བྲིས་རྒྱུ་དེ་རག་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཡོ། གོང་ལ་ལྟ་ཡ་ཡོད་མ་རེད། མིན་གཙོ་བོ་དེ་ག་རེ། ཡག་པོ་དང་དེ་འདྲ་ལྟ་བར་པར་རྒྱག་རྒྱུ་དེ་ངས་དུས་ལྟ་ན་ཡོད་ཨ་ཡ། རྒྱུན་རིང་པོ་བྱས་ལ་ཨ་ནི་ཁོ་པར་དེ་ཚོ་ཕར་བསུབ། ཨེ་འདྲ་བྱས་ནས་མེད་པ་འགྲོ་འཕྲོ་བརླག་འགྲོ་འགྲོ་རེད་བསམ་གྱི་འདུག་ར། ད་ལྟ་ང་ཅག་ལ་ཡོད་ར་ཡང་དེ་འདྲ་ལག་པས་བྲིས་བཞག་རྒྱུ་དེ་འདྲ། ཨེ་འདྲ་ཡག་པོ་རེད་ཡོ། མ་འོངས་པ་མི་ཚེ་ཁོ་རང་ལ་དཔེ་ཡག་པོ་ཕན་ཐོགས། ང་འདི་དེ་གཅིག་སྟོན་སྙིང་འདོད་སོང་ར། ང་རང་གིས་ད་བརྙན་ཐུང་མང་པོ་གཟིགས་མཁན་ད་ཧ་ལས་ད་དེ་འདྲ་དེ་ཡོད་མ་རེད་དེ། ཡིན་ནའི་གི་ད་གཟིགས་མཁན་ཁ་ཤས་ཅིག་ཡོད་ར། དེ་ཚོ་ལ་ཅིག་ལབ་ཡ་གི་འདོད་པ་འདྲ་ཅིག་བྱུང་སོང་། ཨ་ནི་ཐང་ག་འདྲ་དང་དེ་འདྲ་གི་ཨོ་ཌར་འདྲ་སྤྲད་ཀྱི་ཡོད་ན་ཐང་ག་གཅིག་པོ་མ་རེད། ལྷ་གཅིག་པོ་མ་རེད། གང་རི་མོ་ལག་པས་ཀྱི་བྲིས་བཞག་རྒྱུ་ག་རེ་དགོས་ཡོད་ན། འདི་ལ་ད་ར་ཡང་བྲིས་བཞག་ལམ་སང་འོ་ར་བོད་པ་ག་ཅིག་ལ་ད། བོད་པ་ག་ཅིག་ཅིག་མང་པོ་ཞིག་བཀྲ་ཤིས་པ་ལ་འགྲོ་ད་བཀྲ་ཤིས་པ་གི་པར་དང་ད་ག་རེ། རྡོ་རྗེ་འགྲོ་དང་ཅིག་ཡོད་རེད། ང་ཚོ་ཧོ་འདི་རུམ་ནང་ལོགས་ལ་ང་ཚོ་ཌེ་ཀོ་རེ་ཤན་བྱེད་དུས་ཙམ་པ་ལ་ཅིག་སྦྱར་གྱི་འདུག་ཨ་ཡ་བོད་པ་ག་ཅིག་དེ་འདྲས་ཡིན་ནའི་རེད་ཡོ། ཨ་ནི་མཐུན་པ་སྤུན་མཆེད་འགྲོ་དང་ག་རེ་ཡིན་ན་ཨ་ནི་ལབ་ན་འགྲིག་གོ་རེད། ཨ་ནི་ལམ་སང་ཡོ་ཡང་ཨོ་ཌར་ཞིག་སྤྲད་ད་ར། ཨ་ནི་དུས་ཚོད་རག་ན་དེ་ཚོ་འགྲོ་ད་ལམ་སང་འགྲོ་ཞིག་བྲིས་བཞག་ཡོད་འདུག་ར། ད་ལྟ་དགོན་པ་ཁག་ནས་ཨ་ནི་ཡག་པོ་འདི་ངེད་ལས་ཨོ་ཌར་མང་པོ་སླེབས་ཚར་ད་ཡག་པོ་བྲིས་ཀྱི་ཡོད་ཙང་ཨ་ནི་ཡག་པོ་ཡོད་ནི་ཨ་ནི་དགོན་པ་ཁག་ནས་མང་པོ་ཅིག་ཨོ་ཌར་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་བས་ནས་དགོས་ཡོད་ན་ཨ་ནི་དེ་ལ་ཡིན་གཅིག་མིན་གཅིག་ཀོན་ཊེག་ང་བ་ལ་ཀོན་ཊེག་ནམ་བར་བཞག་ཡིན་པ། ཨ་ནི་དེ་ལ་ཀོན་ཊེག་བྱས་ན་འགྲིག་གི་རེད། ཨ་ནི་ད་རིང་བརྙན་ཐུང་ད་གམ་ཟིན། ངས་ནེག་སི་ཡང་བརྙན་ཐུང་ལ་ནེག་སི་བརྙན་ཐུང་ནང་མཇལ་ཡོང་།